རེད་བ། གཟུགས་པོ་དྲང་པོ་བྱེད་ཨ། ཨོ་ཡ། དང་པོ་ལྷོད་ལྷོད་བྱས། དབུགས་ཡར་ལེན། ལག་པ་གཉིས་གནམ་ལ་ཡར་ཅིག་ཁ་ཐུག་བརྐྱངས། དབུགས་ཅིག་ཕར་བཏང་བྱས། ད་རེས་ལག་པ་གཉིས་ཀ་ནང་ལོགས་ལ་འགྲོ། མཇིང་པ་ཕར་བརྐྱངས། རྐང་པ་གཉིས་ཁ་ཐུག་གདན་གྱི་ཟུར་ལ་ཁ་ཐུག་བརྐྱངས་ནས། Toes pointing ཟེར་དུས་རྐང་པའི་མཛུབ་མོའི་རྩེ་མོ་གནམ་ལ་དཀར། ཨ་ནི་ལྷོད་ལྷོད་བྱས། དཔྱི་མགོ་ས་ལ་བཞག། གྲོད་ཁོག་བརླ་ཤ་གཉིས་ཀྱི་ནང་ལོགས་ལ་ཡར་འཛུལ། ཨ་ནི་བྲང་ཁོག་མར་ཐུག། ག་ཚོད་སོ་སོ་བསྙབ་ཐུབ་ཐུབ་ཅིག་བྱས། ལག་པ་ས་ལ་བཞག། ལག་པ་ས་ལ་བཞག། ཨ་ནི་མར་གྲོད་ཁོག་འདི་བརླ་ཤ་གཉིས་ཀྱི་ནང་ལོགས་ལ་མར་འཛུལ་ནས་འགྲོ་ཐུབ་པ་བྱེད། དེ་དུས་ཁྱེད་ཚོ་རྐང་པ་ལ་pay attention དོ་སྣང་སྤྲད་ཨ། རྐང་པ་ཁ་ཐུག་བརྐྱངས་ཨ། Yes། རྐང་པ་ཚང་མ་ཁ་ཐུག་བརྐྱངས་ཤོག། གཅིག་གཉིས། གསུམ། བཞི། ལྔ། དྲུག། བདུན། བརྒྱད། དགུ་དང་10། དབུགས་ཡར་ལེན། ཁ་གཅིག་བྱས་བ། ད་རེས་ཡ། དབུགས་ཡར་ལེན། ལག་པ་གཉིས་གནམ་ལ་ཁ་ཐུག་བརྐྱངས། ད་རེས་ཡ། དབུགས་ཕར་བཏང་། ལག་པ་གཡོན་པ་རྐང་པ་གཡས་པ་ལ་འཇུས། ལག་པ་གཡས་པ་རྐང་པ་གཡོན་པ་ལ་འཇུས་ནས་ཁོ་རོ་སི་ཟེར་གྱི་རེད་བ། ཨེ་འདྲས་སྤྲིན་ཐག་རྒྱག། གཞོགས་གཡས་ཕྱོགས་ལ་འཇུས། འོ། འདུག་སེ་ནས་ལོ། འོ་འདུག་བྱས། གཅིག་གཉིས། གསུམ། དབུགས་ཡར་ལེན། ལག་པ་གཡོན་གཉིས་གནམ་ལ་ཡར་ཁ་ཐུག་བརྐྱངས། དབུགས་ཕར་བཏང་། ལག་པ་གཡས་པ་དེ་རྐང་པ་གཡོན་པ་ལ་འཇུས། ལག་པ་གཡོན་པ་རྐང་པ་གཡས་པ་ལ་འཇུས། ལྡོག་ཕྱོགས་ལ་ཕེབས། གཞོགས་གཡོན་ལ་འཇུས། བེད་ཁོ་ར་ཟུར་ལ་གདོང་པ། འོ་འདུག་བྱས། དབུགས་ཡར་ལེན། ལག་པ་གཉིས་ཁ་ཐུག་ཡར་བརྐྱངས། དབུགས་ཕར་བཏང་། ལག་པ་གཡས་པ་རྐང་པ་གཡོན་པ་ལ་འཇུས། གཡོན་པ་ཊུ་ཝིསི་བྱས་ནས། མིག་དེ་ལག་པ་གཡོན་པའི་མཛུབ་མོའི་རྩེ་མོ་ལ་ལྟ། མཇིང་པ་གཅུས་རི་ལོག། སྒལ་ཚིགས་གཅུས་རི་ལོག། ཨོ། རྐང་པ་གཡོན་པ་ཁ་ཐུག་བརྐྱངས། ད་ག་ལེ་བྱས་ནས་ལག་པ་གཡོན་པའི་གི་གཡས་པའི་གི་རྐང་པ་གཡོན་པ་ཡར་བཀྱག། ཡར་འཐེན། ཡར་འཐེན་དུས་ཁྱེད་རང་ཚོ་རྩ་འདི་ཚང་མ་ཡར་འཐེན་ཡོང་གི་རེད། གཡོན་པའི་གི་རྩ་ཚང་མ། གཅིག་གཉིས། གསུམ། བཞི། ལྔ། ཨེག་སེལ། དབུགས་བཏང་། ལྷོད་ལྷོད་བྱས་ནས་བཞག། དཔེ་ཡག་པོ། ལོ། ག་ལེ་ག་ལེ་བྱེད་ཤོག་ཨ། དེ་ཚོ་བྱས་ན་དེ་ཚོ་རྩ་དེ་རེད་བ། རྐང་པ་རྩ་དེ་ཚོ་མར་ན་ཡར་ལ་དཔེ་ཕན་གྱི་རེད། ད་ནི་པུས་མོ་ཐང་པོ་ཡོང་གི་རེད་ད་ལོ། ཡ། ད་རེས་སླར་ཡང་ཁྱེད་རང་ཚོ་རྐང་པ་གཡས་གཡོན་གཉིས་ཏོག་ཙམ་མཉམ་དུ་ལ་ཉོ་གི་ནས་དེ་འདྲས་དེ་འདྲས་ཏག་ཏག་བཏང་ཤོག་ཨ། གཅིག་གཉིས། གསུམ། ཁོ་གཉིས་རྐང་པ་གཉིས་ཐུག་ཤོག་ཨ། རྐང་པའི་གི་རྐང་པ་གཉིས་ཐུག་ནས་གཅིག་གཉིས། འོ། གསུམ། ལྔ། དྲུག། བདུན། བརྒྱད། མཛུབ་པུས་མོ་དང་བརླ་ཤ་ལ་སར་ཀུ་ལེ་ཤན། ཁྲག་གི་འཁོར་རྒྱུག་ཡག་པོ་ཡོང་ཡ། བཞི། ལྔ། དྲུག། བདུན། བརྒྱད། དགུ། ད་གཟིགས་ཡ། རྐང་པ་གཉིས་གདན་གྱི་མཐའ་གཉིས་ལ་ཕར་བཀྱེད། ལོ། གདན་གྱི་མཐའ་གཉིས་ལ་བཀྱེད། ལག་པ་དེ་འདུག་བ། བརྟན་པོ་བྱས་ནས་ཕ་གི་ལ་ཧིབ་སི་གི་ཡ་ཙི་ཅིག་རོ། དཔྱི་མགོ་གཡས་གཡོན་གཉིས་ཀྱི་མཚམས་ཡག་པོ་བྱས་ནས་མར་བརྟན་པོ་བཙུགས་ལོ། ལག་པ་གཟུགས་པོ་ཡར་བཀྱག་དགོས་དུས་ཡང་ལག་པ་ན་སྲིད་པ་རེད། ཁྱེད་རང་ཚོ་མར་ན་ན་གི་མ་རེད་བ། རྐང་པ་གཉིས་ཁ་ཐུག་བརྐྱངས། ཨིན་ཧེལ། དབུགས་ཡར་ལེན། ཨེག་སེལ། ཡར་བྱས་ཡར་བཀྱག། རྐང་པ་གཉིས་ཁ་ཐུག་བརྐྱངས། མཇིང་པ་བཀྱག། མེ་ལེ་བཀྱག། ལག་པ་གཉིས་ཁ་ཐུག་བརྟན་པོ་བཙུགས། གཅིག་གཉིས། གསུམ། དབུགས་ཕར་བཏང་། མར་ལྷོད་ལྷོད་བྱས་ནས་བཞག། དཔེ་ཡག་པོ། དབུགས་ཡར་ལེན། ཡར་བཀྱག། རྐང་པ་གཉིས་ཁ་ཐུག་བརྐྱངས། རྐང་པའི་མཛུབ་མོའི་རྩེ་མོ་ཕར་ཁ་བལྟས་ནས་བཞུགས། དབུགས་ཕར་བཏང་། མར་ལྷོད་ལྷོད་བཞག། ནའིས། དབུགས་ཡར་ལེན། དེ་ཊོས་པོའིན་ཊིང་ཡར་བྱས། གཅིག་གཉིས། གསུམ། བཞི། ལྔ། དྲུག། བདུན། བརྒྱད། དབུགས་ཕར་བཏང་། ལྷོད་ལྷོད་བཞག། ཚུར་ཡང་དྲང་པོ་བྱས་ནས་བཞུགས།